ཉེ་ཆར་སྤེན་པ་ཚེ་རིང་བདེ་སྲུང་ལས་ཁུངས་ཀྱི་རང་བཙན་འཐབ་རྩོད་པ་དང་རྒྱལ་ཞེན་པ་དེ་འདྲ་གི་ཤོག་ཁག་ལ་མཇལ་ཁ་ཅིག་གནང་འདུག་བ། མི་80་ལྷག་ཅིག་ལ་མཇལ་ཁ་གནང་འདུག་བ། མཇལ་ཁ་གནང་དགོས་པ་དེ་མི་མང་པོ་གིས་ཡག་པོ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་དངོས་ཆ་ལ་ཁོ་གིས་རང་བཙན་རྩོད་མཁན་པ་དང་རང་བཙན་འཐབ་རྩོད་པ་རྒྱལ་ཞེན་པ་དེ་ཚོ་ལ་དར་ནག་སྐུ་ངོ་དེ་ཚོ་ལ་ཁ་གཏད་བཅག་གི་ནུས་པ་མེད་པ་ཆགས་པ་སོང་ཙང་། སྐུ་མདུན་ལ་མཇལ་གྱི་ཡོད་རེད། གལ་སྲིད་རང་བཙན་རྩོད་མཁན་གྱི་ཤོག་ཐོག་དེ་ཚོས་དར་ནག་སྐུ་ངོ་དེ་ཚོའི་རྐུབ་བཀྱག་ལ་གནོད་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་ཚོས་སྐུ་མདུན་ལ་རྩ་བ་ཉིད་ནས་མཇལ་བཅུག་གི་མ་རེད། ཆེ་བསྟོད་ཡང་རྩ་བ་ཉིད་ནས་ཕུལ་བཅུག་གི་མ་རེད། ག་རེ་ཟེར་བ་ན་ཁོ་རང་ཚོའི་ཆབ་སྲིད་ཀྱི་ད་དགྲ་བོ་རེད། རྐུབ་བཀྱག་གི་དགྲ་བོ་རེད་བསམ་ནས་དེ་ལ་ངོས་འཛིན་བྱས་ནས་རྩ་བ་ཉིད་ནས་ཡར་ཡོང་བཅུག་གི་མ་རེད། ཁོ་རང་ཚོའི་བསམ་བློ་ནང་ལོགས་ནས་ཨང་དང་པོ་དེ་སོ་སོ་གི་རྐུབ་བཀྱག་སྲུང་ཡ་དང་སོ་སོ་གི་དབང་ཆ་སྲུང་ཡ་དེ་རེད། སོ་སོ་གི་རྐུབ་བཀྱག་དང་དབང་ཆ་ལ་གནོད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་ཚོས་རྩ་བ་ཉིད་ནས་གུ་ཡངས་གཏོང་གི་མ་རེད། བོད་པ་གི་རྩ་དོན་ལ་ག་ཚད་ག་ཚད་བྱས་པ་ཡིན་ནའང་རྩ་བ་ཉིད་ནས་གུ་ཡངས་གཏོང་གི་མ་རེད། གུ་ཡངས་གི་མི་གཏོང་པ་དེ་གསལ་བོ་གསལ་རྐྱང་གི་ལོ་རྒྱུས་སྒང་ནས་ཆགས་ཡོད་རེད། དེ་ཙམ་ཙམ་མ་ཟད་ད་ལྟ་གི་མཇལ་ཁ་གནང་ས་གི་མི་དེ་ཚོ་ཡིན་པ་ཡིན་ན། ནང་ལོགས་ནས་ཁག་ཅིག་དེ་སྐུ་མདུན་ལ་མཚན་སྨད་བྱེད་མཁན་དང་མི་དགའ་མཁན། སྐུ་མདུན་གྱི་བཀའ་མི་བརྩི་མཁན་རེད་ཟེར་ནས་ངོ་མ་རྡུང་རྡེག་གཏོང་ས་དང་མནར་གཅོད་གཏོང་ས་ཆགས་བསྡད་ཡོད་རེད་བ། དེའི་ནང་ནས་དཔེ་མཚོན་ཅིག་དྲངས་པ་ཡིན་ན་ད་ལྟ་མཇལ་ཁ་གནང་ས་གི་ལྷ་བཟང་ཚེ་རིང་ཆགས་བསྡད་ཡོད་རེད། ལྷ་བཟང་ཚེ་རིང་ཡིན་པ་ཡིན་ན་ངོ་མ་སྐུ་མདུན་གྱི་གསུང་མི་བརྩི་མཁན་རེད་ཟེར་ནས་རྡུང་རྡེག་གཏོང་ས་ཆགས་བསྡད་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ཁོ་རང་དྲན་པ་ཉམས་ནས་ཁོ་རང་ངོ་མ་གྲོགས་པོ་དེ་ཚོ་ཡིན་པ་ཡིན་ན་རྩ་བ་ཉིད་ནས་དྲན་གྱི་མི་འདུག་ངོ་ཤེས་ཀྱི་མི་འདུག་ཟེར་གྱི་འདུག་བ། ད་ལྟ་རང་བཙན་འཐབ་རྩོད་པ་དང་རྒྱལ་ཞེན་པའི་ཤོག་ཐོག་དེ་ཚོ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ད་ད་ལྟ་དར་ནག་གི་སྐུ་ངོ་དེ་ཚོས་རྐུབ་བཀྱག་འཕྲོག་ཡ་དང་རྐུབ་བཀྱག་མེད་པ་གཏོང་ཡ་གི་ད་ནུས་པ་མེད་པ་ཆགས་ཚར་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་རང་བཙན་འཐབ་རྩོད་པ་དང་རྒྱལ་ཞེན་པ་དེ་ཚོ་ནང་ནས་ཡིན་པ་ཡིན་ནའང་Divide and Conquer ཟེར་གྱི་འདུག་བ། ཁོ་རང་ཚོས་བགོ་བཤའ་བརྒྱབ་ནས་དེ་ནས་དབང་སྒྱུར་བྱེད་ཀྱི་ཡོད། དེ་བྱེད་ཡ་ཆེད་དུ་ད་ལྟ་རྒྱལ་ཞེན་པའི་ཤོག་ཐོག་དང་རང་བཙན་གྱི་ཤོག་ཁག་གི་མི་80་ལྷག་ཅིག་ལ་ཁོ་རང་ཚོས་ཆེད་མངགས་ཀྱི་ད་བསྟོད་པ་ཕུལ་ནས་དེ་འདྲ་བྱས་ནས་སྐུ་མདུན་ལ་མཇལ་ཁ་བཅར་གྱི་འདུག་བ། དེ་ལ་ཕེབས་མཁན་མང་པོ་གིས་ད་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའང་ཕེབས་པ་དང་མ་ཕེབས་པ་གཉིས་ཀ་ནང་ལོགས་ནས་ཕེབས་པ་ཡིན་ན་ཡག་པོ་ཡོད་པ་ཧ་གོ་ནས་ཁོ་རང་ཚོ་ཕེབས་པ་རེད། ཡིན་པ་ཡིན་ནའང་ད་ལྟ་གཟེངས་རྟགས་གནང་མཁན་དང་ཁོ་རང་ཚོས་སྐུ་མདུན་ལ་མཇལ་བཅུག་པ་དེ་ཆབ་སྲིད་ནག་པོ་ཅིག་འཁྲབ་ནས་ཁོ་རང་ཚོས་ལས་ཀ་ལས་པ་དེ་གསལ་བོ་གསལ་རྐྱང་རེད། ད་ལྟ་དར་ནག་གི་སྐུ་ངོ་འདི་ཚོས་ག་རེ་བསམ་གྱི་ཡོད་རེད་ཟེར་བ་ཡིན་ན། རང་བཙན་རྩོད་མཁན་གྱི་ཤོག་ཐོག་ལ་ཁོ་རང་ཚོའི་རྐུབ་བཀྱག་ལ་གནོད་པ་བྱེད་ཡ་གི་ནུས་པ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཆེ་བསྟོད་བྱས་ནས་མཇལ་ཁ་བཅར་བཅུག་པ་ཡིན་ན་གལ་མི་འདུག་ག་རེ་ཟེར་བ་ཡིན་ན་ཁོ་རང་ཚོས་མུ་མཐུད་དུ་དབང་སྒྱུར་བྱེད་དགོས་རེད་བ། ཁོ་རང་ཚོ་ལ་དབང་སྒྱུར་བྱེད་ས་གི་མི་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོས་དབང་སྒྱུར་བྱེད་ས་ཡག་པོ་འདུག་བསམ་གི། སྐུ་མདུན་གྱི་མཇལ་ཁ་ལ་བཅར་བཅུག་པ་དང་དེ་ནས་ཁོ་རང་ཚོ་ལ་ཆེ་བསྟོད་གནང་བ་རེད། གལ་སྲིད་རྒྱལ་ཞེན་པ་དང་རང་བཙན་འཐབ་རྩོད་ཀྱི་ཤོག་ཐོག་གི་དར་ནག་གི་སྐུ་ངོ་འདི་ཚོའི་རྐུབ་བཀྱག་ལ་གནོད་པ་བྱས་པ་དང་རྐུབ་བཀྱག་འཕྲོག་ཡག་གི་ནུས་པ་ཡོད་པ་ཡིན་ན་ཁོ་རང་ཚོས་རྩ་བ་ཉིད་ནས་དེ་འདྲ་བཤད་བཅུག་གི་མ་རེད། ཁོ་རང་ཚོས་ཆེད་མངགས་ཀྱི་སྤྱི་ཚོགས་ནང་ལ་ཆོལ་ཁ་གི་ཕྱོགས་རིས་བསླངས་ནས་ཆོལ་ཁ་གི་ཕྱོགས་རིས་སུ་ལ་ཆེ་ག་ཡོད་པ་ཡིན་ནའང་ཆོལ་ཁ་སུས་ཤུགས་ཆེ་ག་དཀྲུག་ཐུབ་པ་ཡིན་ན་དེ་སྐུ་མདུན་གྱི་མཇལ་ཁ་ལ་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་བོད་པ་གི་རྩ་དོན་བསམ་གྱི་མེད་པ་དེ་གསལ་བོ་གསལ་རྐྱང་རེད། ཁོ་རང་ཚོས་རྐུབ་བཀྱག་སྲུང་ཡ་ཆེད་དུ་ཆེད་མངགས་ཀྱི་ཆོལ་ཁ་དཀྲུག་གི་ཡོད་རེད། ད་དངོས་ཡོད་ཀྱི་སྐུ་མདུན་དགོངས་པ་དང་བོད་པ་གི་ཁེ་ཕན་བསམ་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་བྱེད་མཁན་དེ་ཚོས་མཇལ་ཁ་ལ་ཡོང་པ་ཡིན་ན་བཅར་མི་བཅུག་ཡ་དང་བཀག་ཡ། སྐུ་མདུན་གྱི་དགོངས་པ་ལ་འགལ་འདུག་བོད་པ་གི་རྩ་དོན་ལ་འགལ་འདུག་ཟེར་གི་བཀག་དགོས་རེད་བ། ཡིན་པ་ཡིན་ན་བཀག་གི་མི་འདུག་བ། དེ་ལས་ལྡོག་སྟེ་ནི་ཆོལ་ཁ་གི་ཕྱོགས་རིས་སུས་ཆེ་ག་བྱས་པ་ཡིན་ནའང་ཆོལ་ཁ་སུས་དཀྲུག་ཐུབ་པ་ཡིན་ན་དེ་ལ་དར་ནག་འདི་ཚོ་རྒྱབ་སྐྱོར་བྱས་ནས་འོས་ཤོག་བླུག་གི་འདུག་དེ་ཙམ་དུ་མ་ཟད་སྐུ་མདུན་ལ་མཇལ་ཁ་གཏོང་གི་འདུག་བ། སྔོན་མ་ཡིན་པ་ཡིན་ན་འཕྲིན་ལས་སྐལ་བཟང་དེ་ཚོ་བཏང་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཤིང་རྟ་བསྟན་འཛིན་དེ་ཚོ་འོས་བསྡུ་གི་སྔོན་ཏག་ཏག་ལ་བཏང་འདུག་བ། སྐུ་མདུན་ལ་མཇལ་ཁ་བཏང་ཡོད་རེད་ད། ཆོལ་ཁ་གི་ཕྱོགས་རིས་སུས་ཆེ་ག་བྱས་པ་ཡིན་ན་དེ་སྐུ་མདུན་གྱི་མཇལ་ཁ་ལ་གཏོང་གི་འདུག་བ། དར་ནག་དེ་ཚོ་ཆེད་མངགས་གི་གཏོང་གི་འདུག་སྔོན་མ་ནས་གི་གཏོང་ཡོད་རེད། ད་ལྟ་ཡང་ཤུགས་ཆེར་གཏོང་གི་འདུག་བ། དེས་ག་རེ་བསྟན་གྱི་ཡོད་རེད་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ཡོད་པ་གི་དྲུང་ཆེ་ཁག་ཅིག་དང་དེ་ནས་དར་ནག་གི་སྐུ་ངོ་འདི་ཚོ་མཉམ་འབྲེལ་བྱས་ནས་གི་ཆེད་མངགས་གི་སྒང་ནས་གི་ཆོལ་ཁ་ནང་ལོགས་ལ་དཀྲུགས་ནས་གི་ཆོལ་ཁ་འཐེན་འཁྱེར་བྱས་ནས་གི་སོ་སོ་གི་རྐུབ་བཀྱག་སྲུང་གི་ཡོད་པ་དེ་100%གི་གསལ་བོ་གསལ་རྐྱང་རེད། དེ་འདྲ་མིན་པ་ཡིན་ན་ཆོལ་ཁ་གི་ཕྱོགས་རིས་བྱེད་མཁན་འདི་ཚོ་ཡིན་པ་ཡིན་ན། སྐུ་མདུན་གྱི་མཇལ་ཁ་ལ་ཡོང་པའི་སྐབས་སུ་བཀག་ན་འགྲིག་གི་ཡོད་རེད་བ། ཆོལ་ཁ་གི་ཕྱོགས་རིས་བྱེད་མཁན་དེ་ཚོས་སྐུ་མདུན་གྱི་དགོངས་པ་དང་མཐུན་གྱི་མི་འདུག་ཟེར་ནས་རྩ་བ་ཉིད་ནས་བཀག་གི་མི་འདུག་བོད་པ་གི་རྩ་དོན་ལ་གནོད་བྱེད་ཀྱི་འདུག་ཟེར་ནས་བཀག་གི་མི་འདུག་ད་འོ་ཡི་གི་དེ་ཚོ་བཀག་དགོས་རེད་བ། བཀག་གི་མི་འདུག་བཀག་ཡ་ཕར་བཞག་ནས་དེ་ཚོ་ལ་སྐུ་མདུན་ལ་མཇལ་ཁ་ཞུ་གི་ནས་བརྟན་བཞུགས་ཕུལ་བ་ཡིན་ན་ཡང་སྐབས་དེ་དུས་གཙོ་སྐྱོང་གནང་བྱས་ནས་དེ་འདྲ་བཞག་གི་འདུག་དེ་ལ་ད་ལྟ་ཆོལ་ཁ་གསུམ་ཆ་ནང་ལོགས་ནས་ཡིན་པ་ཡིན་ནའང་འོས་ཤོག་མང་བ་འཕངས་གི་འདུག་བ། ལྷག་པར་དུ་དབུས་གཙང་དང་མདོ་སྨད་ཀྱི་ནང་ལོགས་ནས་འོས་ཤོག་མང་བ་འཕངས་གི་འདུག་བ། མདོར་བསྡུས་པ་ཡིན་ན་རང་བཙན་འཐབ་རྩོད་པ་ཁག་ཅིག་དང་དེ་ནས་ལྷག་པར་དུ་ལྷ་བཟང་ཚེ་རིང་ལ་མཇལ་ཁ་གནང་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་བ་ཡིན་ན་སྔོན་མ་བར་སྐབས་ཅིག་ལ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་དགའ་གི་མི་འདུག་བོད་པ་གི་རྩ་དོན་ལ་གནོད་པ་བྱེད་མཁན་རེད་ཟེར་ནས་གསལ་བསྒྲགས་བྱས་པ་དེ་བདེན་པ་མ་ཡིན་པ་དང་དེ་ཚོ་སྐབས་དེ་དུས་སྐུ་ངོ་དེ་ཚོས་རྐུབ་བཀྱག་ལ་གནོད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཆབ་སྲིད་ནག་པོ་འཁྲབ་ནས་བོད་པ་གི་རྩ་དོན་བློས་བཏང་ནས་སོ་སོ་སྒེར་གྱི་རྐུབ་བཀྱག་ཆེད་དུ་དེ་ཚོ་ལ་ད་ལམ་ཁ་བཀག་པ་དང་དགག་པ་བརྒྱབ་པ་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད། ནང་གི་སྐུ་ངོ་དེ་ཚོས་སྔོན་མ་རང་བཙན་རྩོད་མཁན་གྱི་རྡུང་རྡེག་གཏོང་ས་གི་མི་སྣ་ཁག་ཅིག་སྐུ་མདུན་གྱི་མཇལ་ཁ་ལ་བཏང་འདུག་བ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་བ་ན། དེ་གི་ཕྱོགས་གཅིག་ནས་སྐུ་ངོ་དེ་ཚོས་ད་ལྟ་དར་ནག་སྐུ་ངོ་དེ་ཚོ་ལ་གནོད་པ་བྱེད་ཡག་གི་ནུས་པ་མེད་པ་དང་གཅིག་གཉིས་པ་དེ། དེ་ཚོ་ཁོ་རང་ཚོའི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་ད་ལྟ་མཐོང་གི་ཡོད་རེད། ཁོ་རང་ཚོའི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་དགོས་མཁོ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ལས་ཀ་དེ་ལས་པ་རེད།